རྣམ་པ་ཚོ་ལོ་གསར་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2150བོད་ཟླ་དང་པོའི་ཚེས་4དང་ཕྱི་ཟླ་2པའི་ཚེས་23གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་སི་པེན་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མིས་གྲུབ་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གསར་འཛུགས་གནང་ཡོད་པའི་སྐོར་གསན་རོགས་གནང་། ཟླ་འདིའི་ཚེས་21ཉིན་སི་པེན་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་29ས་གྲུབ་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གསར་དུ་བཙུགས་ཡོད་པ་རེད་འདུག་སྐབས་དེར་འཐུས་མི་རྣམ་པ་དང་བོད་མིའི་ཡུ་རོབ་དང་ཨ་ཧྥེ་རི་ཁའི་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་ཐུབ་བསྟན་རྒྱ་མཚོ་ལགས་རྣམ་གཉིས་དང་ཁུལ་དེའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རིན་ཆེན་སྒྲོལ་མ་ལགས་དབུས་པའི་མི་སྣ་ཁག་ཅིག་ཚང་འཛོམས་ཐོག་ཚོགས་པའི་དབུ་འབྱེད་ཀྱི་མཛད་སྒོ་ཞིག་ཀྱང་ཚོགས་ཡོད་པ་རེད་འདུག་ཚོགས་གཙོ་རོ་བར་མ་སི་ན་ཧར་ལགས་ནས་བོད་དོན་གྱི་སྐོར་ལ་རྒྱལ་སྤྱིའི་ཐད་གོ་རྟོགས་གང་མང་སྤེལ་རྒྱུ་དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་དགོས་རྒྱུ། ཡུ་རོབ་རྒྱལ་ཁབ་སྤྱི་དང་ཡུ་རོབ་མཉམ་འབྲེལ་གྱི་རྒྱབ་སྐྱོར་ཚོགས་པ་ཁག་ལ་འབྲེལ་བ་བྱེད་རྒྱུ་དང་། གཞན་བོད་རྒྱ་གཉིས་ཀྱི་གྲོས་མོལ་ལ་ཤུགས་རྒྱག་རྒྱུ་དང་། ཡུ་རོབ་སྤྱི་མཐུན་ནང་བོད་དོན་ཆེད་དམིགས་བསལ་སྐུ་ཚབ་ཞིག་བསྐོ་རྒྱུའི་འབད་བརྩོན་བྱ་རྒྱུ་ཡིན་པ་ལ་སོགས་པའི་གཏམ་བཤད་ཁག་ཅིག་གསུངས་གནང་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཀྱང་བརྙན་པར་བརྒྱུད་དེ་འཐུས་མི་ཚོར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་དང་། ཁོང་རྣམས་རྡ་སར་མགྲོན་འབོད་ཡང་ཞུས་གནང་འདུག་ཡང་ཁ་སང་ཕྱི་ཚེས་22ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་ནས་བོད་ཀྱི་ལོ་གསར་སྲུང་བརྩིའི་མཛད་སྒོ་ཞིག་གོ་སྒྲིག་ཞུས་ཡོད་པའི་སྐོར་གསན་རོགས་གནང་། ཁ་སང་ཕྱི་ཚེས་22བོད་ཀྱི་ལོ་གསར་གྱི་ཉིན་གཉིས་པར་ཨ་རིའི་ཕྱི་སྲིད་ལྷན་ཁང་ནས་ལོ་གསར་སྲུང་བརྩིའི་མཛད་སྒོ་ཞིག་གོ་སྒྲིག་ཞུས་གནང་ཡོད་པ་དང་། མཛད་སྒོའི་ཐོག་ཨ་རིའི་གཞུང་གི་བོད་དོན་དང་འབྲེལ་བའི་གནད་ཡོད་མི་སྣ་ཁག་ཅིག་མཉམ་ཞུགས་གནང་ཡོད་པ་རེད་འདུག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨར་ཛ་ཛི་ཡ་ལགས་ནས་ཁོང་དེ་སྔ་བཙན་བྱོལ་བོད་མིའི་བསྟི་གནས་རྡ་རམ་ས་ལར་ཕེབས་སྐབས་གོང་ས་མཆོག་དང་མཇལ་རྒྱུའི་གོ་སྐབས་ཐོབ་པར་སེམས་འགུལ་ཆེན་པོ་ཞིག་སྐྱེས་ཡོད་པ་དང་། ཁུལ་དེར་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་དང་གཞན་སློབ་གྲྭ་ལ་སོགས་པའི་བོད་མིའི་བསྟི་གནས་ཁག་ལ་ཆེ་བསྟོད་གནང་བ་དང་། ལྷག་པར་དུ་བོད་དང་འབྲེལ་བའི་རྒྱའི་དཔོན་རིགས་ཁག་ཅིག་ལ་ཐེར་འདོན་གྱི་ཉེས་ཆད་ཁག་ཅིག་བཀལ་ཡོད་པ་དང་། ཡང་ཨ་རིའི་གཞུང་གི་ལྷན་ཁང་ཁག་དང་གྲོས་ཚོགས་ཀྱི་ནང་བོད་དོན་རྒྱབ་སྐྱོར་གནང་མཁན་གྱི་འཐུས་མིའི་ལྷན་དུ་བོད་དང་བོད་མི་ཚོའི་ཐད་ལ་མུ་མཐུད་དེ་ལས་ཀ་བྱེད་རྒྱུ་ཡིན་པ་ལ་སོགས་པའི་གཏམ་བཤད་ཁག་ཅིག་གསུངས་གནང་འདུག་ཁོང་ནས་ད་དུང་བོད་ནང་ད་ལྟ་འགྲོ་བཞིན་པའི་བོད་པའི་ཕྲུ་གུ་རྣམས་རྒྱའི་མི་རིགས་ཅན་དུ་བསྒྱུར་རྒྱུའི་ལས་གཞི་གཉེར་བཞིན་ཡོད་པ་དང་། བོད་མི་ཚོའི་རིགས་རྫས་DNAགནས་ལུགས་རྣམས་རྒྱ་གཞུང་ནས་བསྡུ་རུབ་བྱེད་ཀྱི་ཡོད་པ་དེ་ནི་བོད་མི་ཚོའི་རང་དབང་ལ་རྡོག་རོལ་ཚབས་ཆེ་ཞིག་གཏོང་གི་ཡོད་པ་ལ་སེམས་འཚབ་ཡོད་ལུགས་སོགས་ཀྱི་གཏམ་བཤད་ཁག་ཅིག་གསུངས་གནང་འདུག་ཡང་རྒྱ་ནག་ཕྱི་འབྲེལ་སྲིད་བྱུས་ཀྱི་གཙོ་འཛིན་ཝང་ཡིས་ཨུ་རུ་སུར་ཕྱོགས་ཕེབས་གནང་སྟེ་ད་ཆ་མཇུག་སྒྲིལ་ཡོད་པ་དང་། རྒྱལ་ཁབ་གཉིས་ནས་ད་ལན་གྱི་ཐུག་འཕྲད་དེ་བཞིན་དོན་སྙིང་དང་ལྡན་པ་ཞིག་བྱུང་ཡོད་པ་འགྲེལ་བརྗོད་གནང་ཡོད་པའི་སྐོར་གསན་རོགས་གནང་། ཡང་རྒྱ་ནག་གི་ཕྱི་འབྲེལ་གཙོ་འཛིན་ཝང་ཡིས་ཨུ་རུ་སུར་ཕྱོགས་ཕེབས་དེ་བཞིན་ད་ཆ་མཇུག་སྒྲིལ་ཡོད་པ་དང་། རྒྱལ་ཁབ་གཉིས་ནས་ད་ལན་གྱི་ཐུག་འཕྲད་དེ་དོན་སྙིང་དང་ལྡན་པ་ཞིག་བྱུང་ཡོད་པ་གསར་འགྱུར་བརྒྱུད་ལམ་ཁག་གི་ནང་བཀོད་གནང་འདུག་ཨུ་རུ་སུའི་པུ་ཏིན་ནས་ཀྱང་རྒྱ་ནག་དང་ཨུ་རུ་སུའི་འབྲེལ་ལམ་ནི་འཛམ་གླིང་འདིར་ལྷིང་འཇགས་ཡོང་རྒྱུར་དེ་བས་ཀྱང་གལ་ཆེན་པོ་ཡིན་སྐོར་དང་། ཝང་ཡིས་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ནི་བྲག་ལྟ་བུའི་སྲ་བརྟན་ཞིག་ཡིན་པ་གསུངས་གནང་འདུག་མང་པོས་ཝང་ཡིས་ཐེངས་འདིའི་ཕྱོགས་བསྐྱོད་དེ་བཞིན་འབྱུང་འགྱུར་གྱི་དུས་སུ་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་ཀྱི་བར་ཐུག་འཕྲད་ཀྱི་འཆར་གཞི་ཡོད་པའི་གྲ་སྒྲིག་ཞིག་ཀྱང་ཡིན་པའི་ཚོད་དཔག་གནང་གི་ཡོད་པ་རེད་འདུག་ཕྱོགས་ཕེབས་ཀྱི་སྐབས་སུ་ཁོང་ནས་ཨུ་རུ་སུའི་ཆབ་སྲིད་མི་སྣ་གལ་ཆེན་མང་དག་ཞིག་དང་ཐུག་འཕྲད་གནང་ཡོད་པ་རེད་འདུག་དེ་དང་ཕྱོགས་མཚུངས་ཨ་རིའི་གཞུང་གིས་རྒྱ་ནག་ནས་ཨུ་རུ་སུར་དམག་དོན་གྱི་གོ་ལག་སྤྲད་སྲིད་པའི་གསང་བའི་གནས་ལུགས་རྣམས་ཕྱི་གྱར་གནང་རྒྱུའི་འཆར་གཞི་ཡོད་པ་རེད་འདུག་དེ་ནི་སང་ཉིན་རེས་གཟའ་པ་སངས་ཀྱི་ཉིན་ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་བྱས་ཏེ་ལོ་གཅིག་འཁོར་བའི་རྒྱལ་སྤྱིའི་བདེ་འཇགས་ཚོགས་འདུ་དེ་བཞིན་འཚོགས་ཀྱི་ཡོད་པའི་དུས་དང་འཁེལ་གྱི་ཡོད་པ་རེད་འདུག་དེ་ནི་ད་བར་ནེ་ཊོ་དང་ཨ་རིའི་ཕྱོགས་ནས་རྒྱ་ནག་ལ་ཨུ་རུ་སུར་དམག་དོན་གྱི་ཐད་རོགས་སྐྱོར་བྱེད་རྒྱུ་མེད་པའི་རེ་སྐུལ་དང་འདུན་པ་བཏོན་པའི་རྗེས་ཀྱི་མཇུག་འབྲས་ཤིག་ཡིན་པ་རེད་འདུག་ད་ལན་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་དང་རྒྱ་ནག་གི་ཕྱི་སྲིད་མི་སྣ་གཉིས་ཀྱི་བར་གནད་དོན་དེའི་ཐད་ཡུ་རོབ་ཀྱི་གྲོང་ཁྱེར་མུ་ནིག་ནང་གླེང་མོལ་ཞུས་ཡོད་ན་ཡང་། དོན་དངོས་པོའི་གྲུབ་འབྲས་གང་ཡང་སོན་མེད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་འདུག་སྤྱིར་རྒྱ་ནག་ནས་ཨུ་རུ་སུའི་ཕྱོགས་སུ་དམག་དོན་གྱི་གོ་ལག་རྣམས་འཚོང་སྲོལ་མེད་ན་ཡང་། གནད་དོན་དབྱེ་ཞིབ་པ་དང་རྒྱལ་ཁབ་ཁག་གི་གསང་བའི་གནས་ལུགས་ཁག་ལ་གཞིགས་ན་ཡོང་སྲིད་པའི་ཚོད་དཔག་གནང་གི་ཡོད་པ་རེད་འདུག་ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་བྱས་ཏེ་ལོ་གཅིག་འཁོར་གྱི་ཡོད་པ་དང་། རྒྱལ་སྤྱི་དང་རྒྱལ་ཁབ་མང་པོས་ཨུ་རུ་སུར་དམག་མཚམས་འཇོག་དགོས་པའི་འདུན་པ་དང་རེ་བ་བཏོན་ཡོད་ན་ཡང་། མུ་མཐུད་དེ་འགྲོ་བཞིན་ཡོད་པར། ཡུཀ་རེན་ཙམ་མ་ཡིན་པར་ཨུ་རུ་སུའི་སྤྱི་འབངས་གཙོས་པའི་འཛམ་གླིང་ས་ཆ་མང་པོར་བཟའ་བཅའ་དང་མོ་ཊའི་སྣུམ་གྱི་རིན་གོང་ལ་སོགས་པ་ཚད་ལས་བརྒལ་བ་འཕར་ཏེ། དཀའ་ངལ་རིམ་པ་ཞིག་འཕྲད་མུས་ཡིན་པ་རེད་འདུག་ཡང་གཤམ་ལ་འཛམ་གླིང་དང་བོད། དེ་བཞིན་བཙན་བྱོལ་དུ་ཆགས་པའི་བོད་མི་ཚོའི་གནད་དོན་ལ་སོགས་པ་གཞན་ཁག་ཅིག་གསན་རོགས་གནང་། ཡང་རྒྱ་གར་དབུས་གཞུང་ཁྲིམས་ཀྱི་བློན་ཆེན་སྐུ་ཞབས་ཀི་རན་རི་ཇུ་ཇི་ལགས་དང་། རྒྱ་གར་གཞུང་གི་ནང་པའི་གྲངས་ཉུང་མི་རིགས་ཀྱི་ཚོགས་མི་ལྕམ་རིན་ཆེན་ལྷ་མོ་ལགས་ནས་དེ་རིང་ལོ་གསར་ཚེས་པ་4ཉིན་ལྡི་ལིའི་བོད་སྒར་བསམ་ཡས་གླིང་གི་ལོ་གསར་དུས་སྟོན་མཛད་སྒོ་ཆེད་ཕེབས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་གུས་འདུད་ཆེ་བསྟོད་ཞུས་པ་དང་ཆབས་ཅིག་བོད་མི་ཡོངས་ལ་འཚམས་འདྲི་ཞུས་གནང་བ་དང་། ལྷག་པར་དུ་རྒྱ་གར་གཞུང་ཕྱོགས་ནས་བོད་མི་སྐྱབས་བཅོལ་བའི་བདེ་དོན་སླད་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཞལ་བཞེས་གནང་ཡོད་པ་དང་། སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ནས་ཀྱང་མཛད་སྒོའི་སྐུ་མགྲོན་དུ་ཕེབས་པའི་རྒྱ་གར་གྱི་བློན་ཆེན་དང་གནད་ཡོད་མི་སྣ་རྣམས་ལ་ད་བར་བོད་གཞུང་མང་ལ་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཞུས་ཡོད་པ་དང་། ད་དུང་ཡང་གནད་དོན་ཁག་ཅིག་ལ་དཀའ་ངལ་འཕྲད་བཞིན་པའི་ཐད་ལ་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་ཡང་ཞུས་ཡོད་པ་རེད་འདུག་དེ་རིང་ནི་བོད་ཀྱི་ལོ་གསར་ཚེས་པ་4དང་ཉིན་གསུམ་པ་དེ་འཁེལ་གྱི་ཡོད་པ་དང་། འཛམ་གླིང་གང་སར་བཞུགས་པའི་བོད་མི་ཚོས་དུས་སྟོན་སྲུང་བརྩི་ཞུ་བཞིན་པ་ལྟར། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་ནང་དུ་ཡང་རྒྱལ་ས་ཀ་ཐ་མན་ཌུའི་ཇོ་ལ་ཁིལ་བོད་མིའི་གཞིས་ཆགས་སུ་སྲུང་བརྩི་ཞུས་ཡོད་པ་རེད་འདུག་གཞུང་འབྲེལ་མཛད་སྒོའི་ཐོག་མར་༸གོང་ས་མཆོག་གི་སྐུ་པར་གདུང་རྒྱ་གླིང་གིས་བསུས་ཏེ་བཞུགས་ཁྲིར་ཞབས་སོར་འཁོད་པ་དང་ཆབས་ཅིག་སྐུ་མགྲོན་གཙོ་བོ་བྱང་རྩེ་ཆོས་རྗེ་སྐྱབས་རྗེ་སྒོ་སོག་རིན་པོ་ཆེ་དང་དོན་གཅོད་སྐུ་ངོ་ངག་དབང་ཆོས་གྲུབ་ལགས། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་བ་རྣམ་པ་དང་། དམིགས་བསལ་ཨ་རི་དང་ཨོ་སི་ཀྲོ་ལི་ཡས་གཙོས་པའི་གཞུང་ཚབ་ཁང་ཁག་གི་མི་སྣ་རྣམ་པ་མཉམ་ཞུགས་གནང་ཡོད་པ་རེད་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་འདི་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།